བསྐལ་བཟང་རྣམ་འདྲེན་གཞན་ལས་ཆེས་འཕགས་པའི། སྙིང་རྗེ་ཐུགས་བསྐྱེད་སྨོན་ལམ་མ་ཚིག་ལས། དེང་འདིར་མངོན་པར་བྱང་ཆུབ་མཆོག་ཕན་པའི། སྟོན་པ་མཉམ་མེད་ཤཱཀྱའི་སེང་གེས་སྐྱོངས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་དེ་རིང་བོད་ཟླ་10པའི་ཚེས་པ་8། དེ་ནས་དུས་ཆེན་ཁྱད་པར་ཅན་ནང་བསྟུན་ཏེ་ཡང་བསྐྱར་སེམས་བསྐྱེད་ཚོགས་པའི་ནང་ནས་མཇལ་ཅེས་སི་ནི་སྐབས་ཤིག་ཐོབ། དེ་ནས་ཨི་ནི་སྤར་བའི་ནང་ལ་ནི་དུས་ཡུན་རིང་ཞིག་དེ་ནས་ཨི་ཚོགས་པའི་ནང་མཇལ་མི་ཐུབ་ཅེས་པོ་ལ་དེ་ནས་བཤགས་པ་ཞུས་ཏེ། དགོངས་པ་སལ་ཞུ་ཅེས་དང་། དེ་ནས་ཁ་དང་དགེ་བའི་བཤེས་གཉེན་ལྷན་རྒྱས་དང་། དེ་ནས་ནང་ཆོས་ལ་ངོ་སྤྲོད་སལ་ལ་མཛད་མཁན་ནི། ངོ་སྤྲོད་སལ་དང་སལ་ཟིན་པའི་དེ་ནས་མཁས་དབང་དགེ་བའི་བཤེས་གཉེན་ལྷན་རྒྱས་དང་། དེ་ནས་སེམས་བསྐྱེད་ཚོགས་པའི་དབུ་འཛིན་གཙོས་པའི། དེ་ནས་མཁས་དབང་ལྷན་རྒྱས་དང་། དེ་ནས་མཁས་དབང་འཇམ་དབྱངས་རྒྱལ་མཚན་མཆོག་གཙོས་པའི། དེ་ནས་ཨ་མ་ཚེ་དབང་ལགས་དང་། ཡང་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་དེ་ནས་བཀྲ་ཤིས་བདེ་ལེགས་ཞུས་ཏེ། ད་དུས་ཡུན་རིང་ཞིག་ན། དེ་ནས་ཨ་མ་ཚེ་དབང་ལགས་སི་ང་དང་སེམས་བསྐྱེད་ཚོགས་པའི་ནང་དེ་ནས་སྤྱོད་འཇུག་གི་བཀའ་ཁྲིད་བསྐྱངས་དང་བསྐྱངས་བཞིན་པ་ཡིན་ནོག། དེ་ནང་དེ་ནས་ཁྱོད་རང་དེ་ནས་ལེའུ་གཅིག་ག་ནས་མེད། དེ་ནས་ལེན་དགོས་ཟིན། ད་ལེའུ་ལྔ་པ་བོ་ལོགས་པ་སླེབས་ཚུལ་ཡོད་དེ་ནོག། དེ་བོ་དེ་ནས་ལེན་དགོས་ཟིན་ནོག་སྟེ། ནན་ཏན་མོལ་མཁན་པོ་བསྟན་དེ་ལས། དེ་ནས་དེ་རིང་ཨི་ཀ་ནས་ད་ལེའུ་ལྔ་པ་བོ་ཞུ་ཅེས་ཙོགས་ཤིག་ལ་དེ་ནས་མཇལ་ཏེ་ཡིན། ཡིན་ནའང་ང་ཞུས་པིན། ང་ཙོགས་ཤིག་གིས་དེ་ནས་དེ་ཙམ་ཞིག་ཐུགས་ཕན་གསོས་ཤེས་མ་ནི་མེད་པ་ན། ཅིའི་ཕྱིར་ན་ང་དང་ཨི་ཚོགས་པའི་ནང་མཁས་དབང་དགེ་བའི་བཤེས་གཉེན་གཞུང་ལུགས་རབ་འབྱམས་ལ་མཁས་པ་མང་པོ་ཞིག་བཞུགས་སུ་ཡོད་དེ་འཇིགས་དང་། དེ་ནས་ང་ཙོགས་ཤིག་གིས་དེ་ནས་ཞུས་སྟངས་ཅན་ཞིག་མ་ནི་མེད་པ་ཡིན་ནོག། དགོངས་པ་སལ་ཞུས་པ་སང་། དེ་ནས་ཨ་མ་ལགས་དང་དེ་ནས་མཁས་དབང་ཆེན་མོ་དེ་ནས་རྒན་འཇམ་དབྱངས་རྒྱལ་མཚན་མཆོག་དང་དེ་ནས་ཚོགས་པ་ཚོགས་གཙོ་རྒན་བཟང་པོ་ལགས་མཆོག་ཚང་མས་དེ་ནས་བཀའ་སྩལ་ལ་གཟིགས་ཀྱི་ལ་བསྟན་དེ་ལས། དེ་ནས་མི་ཞུ་ཀ་མེད་ཙོགས་ཤིག་ཡོད། དེ་ནས་ད་ལེའུ་ལྔ་པ་བོ་ཞུ་ཅེས་སི་གྲ་སྒྲིག་ཙོགས་ཤིག་ཡིན། དེ་ཞིག་གི་ཐོས་སང་ད་ནི་མགོ་མ་རང་ཨི་ཞུ་ཅེས་ཡིན། ཀ་བོ་ཞུ་ན་དེ་ང་དང་ལས་ས་ན་ཟེར་མཁན་ཚང་མས། གཙོ་བོ་དེ་ང་དང་ཆོས་གྲོགས་ཚང་མས་དེ་ནས་བགྲོ་གླེང་ཞིག་གི་ཚུལ་ལ། ཚང་མས་དྲི་བ་དྲིས་ལན་སལ་ཅེས་དང་། མ་ཚད། དེ་ནས་ང་རང་ཡིན་ན་མ་ཤེས་མཁན་མ་རྟོགས་མཁན་གྱི་རིགས་ཀུན་དང་། ནོར་འཁྲུལ་ཀུན་ལ། དེ་ནས་ཡོ་བསྲང་རྒྱལ་ལ་མཛད་དེ་འགྲོ་བསམ་སྟེ་རེ་བ་ཆེན་མོ་དང་མཉམ་པོ། དེ་ནས་མཁས་དབང་ལྷན་རྒྱས་ཚང་མ་ལ། དེ་ནས་མ་ཤེས་མཁན་མ་རྟོགས་མཁན་ཀུན་ལ། དེ་ནས་ཡོ་བསྲང་མཛད་ཅིག་ཞུས་ཏེ། ཞུ་བ་ཕུལ་ཅེས་དང་མཉམ་པོ་དེ་ནས་དབུ་འཛུགས་བྱེད་ཅེས་ཡིན། ཐུགས་རྗེ་ཆེ། ཀ་བོ་ང་དང་། དེ་ནས་ཐར་རོ་མི་གཞུང་ཆེན་མོ་བཞི་ཡོད་པའི་ནང་ན་ལས་དེ་ནས་སྐབས་འདིར་ང་དང་མ་བྱུང་བའི་སློབ་དཔོན་རྣམ་གཉིས་ཀྱི་ཡ་གྱལ། རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷ་ཞུས་ཏེ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་མོ། མཚན་ཉིད་དཔལ་ལྡན་ཕྱོགས་ཀུན་ཏུ་གྲགས་པ། དཔེ་བོར་ན་ལས་ང་དང་རྒྱལ་བའི་བསྟན་ལ་བདག་ཉིད་ཆེ། སྐྱེས་བུའི་དབང་པོ་ཅན་མོད་ཀྱང་། ཞི་བ་ལྷ་ཡི་མཛད་པ་ལ། ཉམས་དང་དགོངས་པ་ཅན་མི་རྙེད་གསུངས་ཏེ་ལས། དེ་ལྟ་བུའི་དེ་ནི། རྒྱལ་སྲས་བདག་ཉིད་ཆེན་པོ་དེ་ཉིད་ཀྱིས། དེ་ནས་སངས་རྒྱས་ཀྱི་བཀའ་མདོ་རྒྱུད་རབ་འབྱམས་ཀྱི་ནི་བཅུད་ཚང་མ་བསྡུས་ཏེ་ལས། དེ་ནས་སྤྱིར་རྒྱལ་སྲས་ཀྱི་བསླབ་པ། རྒྱས་ཏེ་བསླབ་པ་ཀུན་ལས་བཏུས་པ་དང་བཏུས་ཏེ་མདོ་ཀུན་ལས་བཏུས་པ། ཚིག་བདུན་ལ་དོན་རབ་ཏུ་རྒྱས་པ། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་བཟང་། ཡིད་བཞིན་ནོར་བུ་དབང་གི་རྒྱལ་པོ་ལྟ་བུ་དང་སྦྱར་ཏེ་དེ་ནི་གསུམ་བཞུགས་ཏེ་ཡོད་དེ་ནོག། དེའི་ནང་ལས་དེ་ནི་ད་ལན་ད་ང་དང་ཚང་མས་གསན་ཡོད་མཁན་པོ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུས་ཏེ། ད་གཞུང་བཟང་ཡིད་བཞིན་ནོར་བུ་དབང་གི་རྒྱལ་པོ་ལྟ་བུ་ནི་འདི་ཉིད་ནི་ང་དང་ཚང་མས་ད་དུས་ཡུན་རིང་ཞིག་ནས་ཕར་ལ་འཆད་ཉན་མཛད་མི་ཅིག་དང་བཞུགས་ཏེ་ཡོད་དེ་ནོག། ད་འཆད་ཉན་མཛད་མཁན་པོ་ལ་དེ་ང་དང་ཐོག་མཐའ་བར་གསུམ་དུ་དགེ་བའི་རྒྱན་ཡོད་པའི་ནང་ན་ལས་དེ་ནི་ད་ཐོག་མར་དགེ་བ་ལ་རྒྱུ་དོན་དང་སྔོན་ལ་དེ་ནི་ང་དང་མཁས་དབང་དགེ་བའི་བཤེས་གཉེན་མང་པོ་ཞིག་གིས་གསུངས་པ་མཛད་ཚར་ཀ་ནོག། ཡིན་ཙང་ཚང་མས་དེ་ནི་ཐུགས་ལ་ངེས་ཏེ་ཡོད་དེ་ནོག། དེ་ནི་དེ་ན་ནང་བཞིན་དེ་ནི་ང་དང་ད་བསྟན་བཅོས་ལྷུར་གྱི་རང་བཞིན་བར་དུ་དགེ་བ་གཞུང་གི་དོན་དངོས་དང་། དེ་ནི་ང་དང་ཇི་སྐད་དུ་དེ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་དཔལ་གྱི་དོན་རྣམས་ཀྱི་རྒྱལ་གྱི་དགེ་ཚོགས་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་གསུངས་ཏེ་ལས། འོ་ད་དེ་གསུངས་ཟེར་མཁན་ནང་བཞིན་ཡིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་བཟང་ཡིད་བཞིན་ནོར་བུ་ལྟ་བུ། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། དེ་ལྟར་སྤེལ་བའི་དགེ་རྩ་དེ་ནི་བྱང་ཆུབ་ཏུ་ཡོངས་སུ་བསྔོ་བའི་ལེའུ་དང་བཅས་ཏེ། དེ་ནི་ལེའུ་10འི་བདག་ཉིད། དེ་ནི་ཆིངས་ཆེན་པོ་བཞིའི་ནང་བསྡུས་ཏེ་དེ་ནི་སྟན་ན་མཛད་དེ་ཡོད་དེ་ནོག། ད་དེ་ལྟ་བུའི་སྦྱོར་བྱེད་པ་དེ་ལ། དེ་ནི་ད་དང་སྔོན་ལ་ང་དང་དང་པོ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ་པོ་དེ་ང་དང་ཕན་ཡོན་གྱི་སྒོ་ནས་སྤྲོ་བ་སྐྱེད་པའི་ལེའུ་དང་མི་མཐུན་པའི་ཕྱོགས་སྡིག་པ་བཤགས་པའི་ལེའུ། དེ་ནས་མཐུན་ཕྱོགས་བྱང་སེམས་ཡོངས་བཟུང་བའི་ལེའུ་ཚང་མ། དེ་ནི་ད་སྔོན་ལ་མཁས་དབང་དགེ་བའི་བཤེས་གཉེན་ཚང་མས་དེ་ནི་གསུངས་མཛད་ཚར་དུ་ཡོད་དེ་ནོག། དེ་ནི་རྩ་བའི་ས་བཅད་གཉིས་པ། དེ་ནི་ང་དང་སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ་ཡོད་པའི་ནང་ནས་དེའང་། དེ་ནས་ལེའུ་གསུམ་པོའང་དེ་ནས་ཐོག་མར་འཇུག་ལྡོག་གི་གནས་ལ་བཟོད་པ་ལྷུར་ལེན་པ་དེ་ནས་བག་ཡོད་ཀྱི་ལེའུ་ཞིག་ཅེས་དང་། དེ་ནས་ལུས་སེམས་ལ་ཡང་ཡང་དག་པ་ཤེས་བཞིན་གྱི་ལེའུ། དེ་ནས་འགལ་རྐྱེན་གྱིས་མི་འཁྲུགས་པར་བཟོད་པའི་ལེའུ་དང་བཅས་ཏེ། དེ་ནས་ལེའུ་གསུམ་ཡོད་པའི་ནང་ནས་ད་དང་སྔོན་ལ་ང་དང་། དེ་ནས་བག་ཡོད་ཀྱི་ལེའུ་དེ་ནས་ང་དང་། རྒན་དཀའ་ཆེན་མཆོག་གིས་དེ་ནས་ཟབ་ཅིང་རྒྱས་པ་དེ་ནས་གསུང་བ་མཛད་ཚར་ཏེ་ནོག། ད་དེ་རིང་ང་དང་ཞུ་ཅེས་པོ་དེ་མཚམས་ནས་དེ་ནས་ལེའུ་ལྔ་པའོ། ལུས་སེམས་ལ་ཡང་ཡང་དག་པ་ཤེས་བཞིན་གྱི་ལེའུ་ཞུས་ཏེ། ད་དེ་ནས་ད་སྟེ་ཤེས་བཞིན་གྱི་ལེའུ་ཞུ་ཅེས་ལ་སྐབས་སུ་བབས་ཏེ་ནོག། དེ་སྐད་དུ་སོང་ད་དེ་ཉིད་ཞུ་བར་བྱེད་པ་ལ་ཡང་། ལུས་སེམས་ཀྱི་གནས་སྐབས་ལ་ཡང་ཡང་དག་པ་ཤེས་བཞིན་གྱི་ལེའུ་ཞུ་བར་བྱེད་པ་དེ་ལའང་དེ་ནི་གཞུང་དངོས་བཤད་པ་དང་དེ་ནི་མཚན་སྨོས་པ་ཞུས་ཏེ་གཉིས་ཡོད་དེ་ནོག། ད་དེ་དེ་ནི་གཉིས་ཡོད་པའི་ནང་ལས་ད་དང་པོ། དེ་ནས་གཞུང་དོན་དངོས་བཤད་པ་དེ་བོ་ལའང་། དེ་ནས་ཡང་ས་བཅད་སོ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 ་ཁག་སོ་སོ་ཕྱེ་སྟེ་དེ་ལས། དེ་ནས་བསླབ་པ་སྲུང་བའི་ཆེད་དུ་སེམས་སྲུང་ཚུལ། སེམས་སྲུང་བའི་ཆེད་དུ་དྲན་ཤེས་བསྟེན་ཚུལ། དྲན་ཤེས་དང་ལྡན་པའི་སྒོ་ནས་དེ་ནས་བློ་སྦྱོང་གི་སྤྱོད་པ་བསླབ་ཚུལ། སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ་དང་བཅས་ཏེ། དེ་ནི་རྩ་བའི་ས་བཅད་བཞིའི་ཐོག་ནས་དེ་ནི་ང་དང་ཉམས་སུ་ལེན་ཚུལ་བོ། དེ་ནི་གསུང་བ་མཛད་དེ་ཡོད་དེ་ནོག། དེ་སྐད་དུ་སོང་ད་མགོ་མ། དེ་ནས་ད་བསླབ་པ་སྲུང་བའི་ཆེད་དུ་དེ་ནི་སེམས་སྲུང་བ་གསུང་མཁན་པོ། ཞུ་བར་བྱེད་པ་དེ་ལ་ཡང་། དེ་ནས་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་ཞུས་ཏེ་མདོར་བསྡུས་ཞུས་ཏེ་བསྟན་ཅེས་དང་དེ་ནས་དེ་བོ་གསལ་པོ་ཞུས་ཏེ་རྒྱས་པ་ཞུས་ཏེ་བསྟན་ན་མཛད་ཅེས་གཉིས་ཡོད་དེ་ནོག། དེ་གཉིས་སི་ནང་ནས་ད་མགོ་མ། དེ་ནས་མདོར་བསྡུས་ཏེ་བསྟན་པར་བྱེད་པ་དེ་ལ། བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་སྲུང་བ་ཡོང་མི་ནུས་གསུངས་ཏེ་ལས། འོ་ད་དེ་བོ་དེ་ནི་མདོར་བསྟན་པའོ་ཡིན་ད་ནོག། ད་ཡིན་ན་ཤེས་དགོས་ཤེས་ཁག་ཅན་པོ་གང་ནོག་ཟེར་ན་ལས། དེ་ང་དང་དྲན་པ་དང་ཤེས་བཞིན་ཟེར་མཁན་པོ་ང་དང་དབྱེ་བ་ཕྱེ་དགོས་ཤེས། མཁྱེན་དགོས་ཤེས་ཡིན་ད་ནོག། དེ་ནས་དྲན་པ་ཟེར་མཁན་པོ་དེ་ང་དང་བླང་དོར་གྱི་གནས་མི་བརྗེད་པའི་དྲན་པ་ཞིག་ཡོད་ཀྱང་ནོག། ཤེས་བཞིན་ཟེར་མཁན་པོ་ག་ཟུག་ཞིག་ནོག་མོལ་ན། དེ་ནས་ཤེས་བཞིན་ནི་ངོ་བོ། ད་རང་མང་པོའི་ནང་འདུག་ནའང་འདྲ། གཅིག་པོ་འདུག་ནའང་འདྲ། ནམ་ཞིག་ཡིན་ནའང་ལེ། རང་གི་ལུས་ངག་ཡིད་གསུམ་པོ། ད་ལུས་ངག་ཡིད་གསུམ་ནི་སྤྱོད་པ་བོ་ཡང་ཡང་བརྟགས་ཏེ། བླང་བྱ་ཨི་ཡིན་དོར་བྱ་ཨི་ཡིན་ཟེར་མཁན་པོ། ནས་ཤེས་བཞིན་དུ། དེ་ནས་དེའི་ལག་ལེན་ལ་འཇུག་ཅེས་པོ་ལ་དེ་ནས་ཤེས་བཞིན་ཞུ་མཁན་ནོག། ལས་ཀྱི་སྐོར་སོང་དེ་ལ། ད་ཤེས་བཞིན་ཡོང་ཅེས་སི་དེ་ང་དང་ག་ཟུག་ཞིག་དགོས་ས་ནོག་ཟེར་ན་ལེ། མགོ་མ་རང་དེ་ང་དང་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་བརྒྱད་ལ་བསྟེན་ཏེ་ལེ། དེ་ནས་ད་བླང་དོར་གྱི་གནས་ཚང་མ་དེ་ང་དང་རྒྱལ་ལ་བྱས་ཏེ་སྦྱངས་ཏེ་མཁས་པ་མཛད་དགོས་ཤེས། ཐོས་པ་དགོས་ཤེས། ནི་བླང་བྱ་ཡིན་དོར་བྱ་ཡིན་ཟེར་མཁན་པོ་ཚང་མ་རྒྱལ་ལ་བྱས་ཏེ་ཤེས་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། དེ་མ་ཤེས་ན། ཁོ་ཅི་ཅི་ཅི་དགེ་བ་ག་ཡིན་སྡིག་པ་ག་ཡིན། དེ་ནས་ཀ་ཕྱོགས་ལ་སྡིག་པ་འགྱུར་བ་ཀ་ཕྱོགས་ལ་དགེ་བ་འགྱུར་བ་དེ་བོ་མ་ཤེས་པ་སང་། དེ་ནས་བླང་དོར་ཅི་ཅི་ཞིག་ཡོང་མ་ནོག་ལེ། འོ་ད་དེ་སོང་པ་སང་ང་དང་སྔོན་མ་མཁས་དབང་ཚང་མ་གསུངས་ཏེ་ནོག། བསྲུང་བྱ་མི་ཤེས་སྲུང་བར་རློམ་པ་མཚར་གསུངས་ཏེ་ལེ། བསྲུང་བྱ་མ་ཤེས་པ་ལེ། ང་འདྲ་སྲུངས་ཏེ་ཡིན། སྡོམ་པ་སྲུངས་ཏེ་ཡིན། ནས་སྡིག་པ་མེད་ཟེར་ཏེ་འདུག་སྟེ་སྡིག་ཅེས་མེད་པ་ཡིན་ནོག། ང་དང་བདེན་པ་ཡིན་ནོག་ལ། སོ་སོ་སྐྱེ་བོ་ཡིན་ནའང་ད་ཅིག་སེམས་ཅན་བསད་ཅེས་པོ་གཅིག་པུ་སྡིག་པ་ཡིན་ག་ནོག་ཆ་ནི་མ་ནི་སྡིག་པ་ཟེར་མཁན་ཅིག་མ་ནི་མེད་ག་ནོག་བསམ་པ་ཙོགས་ཤིག་བཟོ་མང་པོ་བསམ་གྱི་འདུག་ཨ་ལེ། དེ་ནས་དེ་བོ་ང་དང་ཆོས་ཐོས་མ་ཐོས་པ་སང་མི་དེ་འགྱུར་ར་ནོག་ལ། དེ་མ་ནི་ད་སྡིག་པ་ཟེར་མཁན་པོ་ང་དང་ཟ་ནའང་སྡིག་པ། འཐུང་ནའང་སྡིག་པ། འགྲུལ་ནའང་སྡིག་པ། མ་ཅི་ཅི་ཐད་པོ་ཚང་མ་སྡིག་པ་ཕོག་ཅེས་སི་འཇིགས་པ་ཡོད་དེ་ནོག་ལེ། འོ་ད་དེ་ན་ཙོགས་ལ་དེ་ནི་དེང་སང་ང་དང་ད་དགེ་ཚུལ་སློང་ཞིག་ཡིན་ནའང་འདྲ། ད་ང་དང་ཁྱིམ་པ་ཕོ་མོ་ཞིག་ཡིན་ནའང་འདྲ། ད་ང་དང་མང་པོ་ཞིག་གིས་ང་དང་སྡོམ་ལྡན་ཡིན་མཁན་ནི་ཚུལ་ལ་རློམ་སྟེ་ང་དང་བསམ་སྟེ་ལེ། དེ་ན་ཙོགས་ལ་དེ་ནི་ང་དང་སྔགས་པ་ཡིན་ཟེར་ཙོགས། ད་དེ་ཟུག་ང་དང་མང་པོ་ཞིག་གིས་ལེ། དེ་ནི་ད་ཅིག་ཕྱིའི་སྤྱོད་པ། དེ་ནས་ཅིག་རབ་བྱུང་གི་རྟགས་ཡོད་པ་དང་སྔགས་པའི་ཆས་ཡོད་པ་ཙམ་ཞིག་གིས། དེ་ནས་མི་མང་པོ་ཞིག་གིས་དེ་ནས་བཟང་པོར་བརྩིས་ཏེ། དེ་ནས་ང་གུས་བཀུར་བྱེད་ཅེས་དང་ཟུག་ཡོང་ནོག་པ། ཡིན་ནའང་ད་རང་ཕྱོགས་ནས་ཕམ་པ་ཅི་ཡིན་ལྷག་མ་ཅི་ཡིན་རྩ་ལྟུང་ག་ཟུག་ཞིག་ཕོག་པ་དེ་བོ་ངོ་མ་ཤེས་པ། ཟུག་ཞིག་ཡིན་ནའང་ང་དང་ལུས་ན། དེ་ནས་དེ་བོ་ང་དང་རྒྱལ་ལ་ཞིག་འགྱུར་ཤེས་དཀགས་པོ་ཡིན་ནོག་མོལ་ལ་ནོག་པ། ཆོས་རྣམ་པར་དག་པ་ཞིག་འགྱུར་ཤེས་མ་དཀགས་པོ་ཡིན་ནོག། དེ་བས་ཡ་དེ་ནི་ང་དང་བླང་བྱ་ག་ཟུག་ཞིག་ཡིན། ཕན་ལག་གི་ན་ཚང་མ་དེ་ནས་ང་དང་སྤང་ལྟུང་ཚང་མ་ག་ཟུག་ཞིག་ཕོག་དེ་ཚང་མ་རྒྱལ་ལ་བཅོས་ཏེ་ཤེས་བཅུག་སྟེ། ཤེས་ཏེ་ཀ་ནོར་མ་བརྗེད་པ་ཚུལ་བཞིན་དུ་དུས་ཀུན་ཏུ་དེ་ནི་ཉམས་སུ་བླངས་ཏེ་ལེ། བདེན་པ་བླང་བྱ་དགེ་བ་ཡིན། དོར་བྱ་མི་དགེ་བ་ཡིན། བསམས་ཏེ་ལེ་དེ་ནི་ང་དང་དགེ་བ་ཕྲ་ཞིང་ཕྲ་བ་ནས་སྒྲུབ་ཅི་ཐུབ་ཅི་ཅེས་དང་། སྡིག་པ་ཕྲ་ཞིང་ཕྲ་བ་ནས་སྤང་ཅི་ཐུབ་ཅེས་ཏེ་དེ་ནི་དགེ་བ་དང་སྡིག་པའི་ཁྱད་པར་ཚང་མ་ལུས་ངག་ཡིད་གསུམ་གྱི་ཐོག་ནས་རྒྱལ་ལ་བཅོས་ཏེ་སྲུང་དགོས་ཤེས་པོ་ལ། དེ་ནི་ང་དང་ཤེས་བཞིན་ཞུ་མཁན་ནོག་པ། ཤེས་བཞིན་ཟེར་མཁན་དེ་བ་དེ་ནི་བསླབ་བྱ་ལ་འཇུག་ཡོད་ཀྱང་། ང་དང་ནི་ཞི་བ་ལྷས་གསུངས་པ་ཟེར་མཁན་ནི་བསླབ་བཏུས་སི་ནང་གསུངས་ཏེ། རང་གི་བློ་དམན་རང་འདྲ་བ། བདག་ཉིད་བག་ཉལ་སུ་ཡིས་ཤེས་གསུངས་ཏེ། འོ་ད་རང་གི་བློ་དམན་པོ་རང་ཡིན་ནོག་སོང་རང་ཙོགས་ཤིག་ཟེར་ནས་བློ་དམན་དྲག་པོ་ཞིག་སྲུང་མེད་པ་ནོག། ཅི་ཟེར་ན་ལེ། རང་གི་སེམས་པོ་རང་མ་ནི་སྲུང་རྒྱུ་མེད་པ་ནོག་ལེ། འོ་ད་དེ་སོང་པ་སང་ང་དང་རང་གི་རྒྱུས་པོ་ང་དང་རང་རྒྱུས་ཏེ་འགྱོ་དགོས་ཤེས་ཡིན་མ་གཏོགས་སུ་གཞན་མི་མ་ནི་ཡོང་ཅེས་མེད་པ་ནོག། དེ་སོང་པ་སང་ང་དང་རང་ཡིན་ནི། ད་རང་གི་སེམས་སི་རྣམ་རྟོག་ངན་པ་ག་ཟུག་མི་ཤེས་མཁན་ནི་ལམ་ངན་པའང་དེ་སྣ་ཚོགས་ཤེས་དེ་ནི་བོར་ཤེས་པོ་མ་ནི་འགྲིག་ཅེས་མ་ནོག། ཐ་ན་ང་དང་ལུས་ངག་གི་སྤྱོད་ངན། ཅིག་ཅོ་ང་དང་ལུས་དང་ངག་ད་གཞན་མི་ཙོགས་ཤིག་ཡིན་ན་ང་དང་གཞན་མ་ཞིག་གིས་དེ་ནི་ལུས་དང་ངག་སྤྱོད་པ་ཙམ་ཞིག་དེ་ནི་མ་འགྲིག་པ་དེ་ནི་མི་དགེ་བའི་ཕྱོགས་ལ་དེ་ནི་ཟུག་ཅོ་ན་ལེ། ཁྱོད་རང་ཟུག་ཅོ་རུག་ཟེར་ཞིག་དང་མཉམ་པོ་ལེ། དེ་ནི་ཁོ་ཧྲོ་ལངས་ཏེ། དེ་ནི་ ཁོ་ལམ་མི་ཀ་བོར་ཉན་ཅེས་མ་ཁག་སོ་ཆ་ནོག་ལེ། མི་ནུང་ཅན་ཁྲོ་ད་རྒྱབ་ཆད་ཕག་ཟེར་ར་ཙོགས་ལ་དེ་ནི་ཁོ་ནུང་ངེ་ཐ་ནི་བྱས་ཏེ་ལེ་དུ་ཧྲོ་ཡོང་ཅེས་ཡིན་ནོག་ལེ། དེ་ཙོགས་མིན་པ་ལེ་ད་རང་གི་ལུས་ངག་ཡིད་གསུམ་པོ་རང་གི་དེ་ནི་དགེ་བའི་སྟོན་ལ་བདག་པོ་རྒྱལ་ལ་རྒྱབ་སྟེ། ངན་པའི་ཕྱོགས་ལ་མ་ནས་ཆ་མི་བཅུག་ཅེས། གལ་ཏེ་ངན་པ་ཡོད་ན་ངན་པ་ཧ་གོ་ཅེས། སྐྱོན་ཡོད་མཁན་ལ་སྐྱོན་ཧ་གོ་དེ་ལེ། དེ་ནི་ཧྲོ་མི་ཡོང་ཅེས་སི་ཐབས་ལ་བརྩོན་དེ་ལེ། དེ་ནི་དྲང་པོའི་ལམ་ཅིག་མ་ཁྱོང་ན་ད་དོ། དེ་ནི་གཞན་མི་ཟེར་ཏེ་གཞན་མི་ཟུག་འདུག་ཟེར་ཏེ་དེ་ནི་དྲང་པོའི་ལམ་ཅིག་ཁྱོང་ཐུབ་ཅེས་མ་ཁག་སོ་ཡོད་དེ་ནོག། དེ་བས་དེ་ནི་དག་སང་ཡོད་མཁན་ནང་བཞིན་ན་རང་སློབ་དཔོན་པོ་རང་གི་དགེ་རྒན་པོ་རང་བཅོས་ཏེ། དཔེར་ན། དེ་ནི་རང་གི་སེམས་པོ་རྟ་ཙོགས་ཤིག་ནོག། རྟ་ཕོ་ཙོགས་ཤིག་ནོག་མོལ་ལ་ནོག། འོ་ད་རང་གི་སེམས་ནི་རྟ་ངན་པ་བོ། རང་གི་སེམས་སི་དྲན་པ། དྲན་པ་ཐག་པ་ཙོགས་པོ་བཏགས་ཏེ་ལེ། དེ་ནི་ཤེས་བཞིན་གྱི་བྱ་ར། ད་ཤེས་བཞིན་པོ་དེ་ལྟ་རྟོག་བྱུང་ནས། དེ་ནི་མི་ཙོགས་པོ་དེ་ནི་སེམས། དྲན་ཤེས་སི་དེ་ནི་རྒྱལ་ལ་བཅོས་ཏེ་དྲན་པ་དང་ཤེས་བཞིན་གཉིས་ཀྱི་རྒྱལ་ལ་བཅོས་ཏེ་སྲུང་མ་སྲུང་ན་ལེ། དེ་ནི་ང་དང་བསླབ་པ་ཚང་མ་རྒྱལ་ལ་བཅོས་ཏེ་སྲུང་ཐུབ་ཅེས་མེད་པ་ནོག། དེ་བས་དག་ས་ཡི་ག་སྲུང་ལ་དེ་ནོག། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ་གསུངས་ཏེ། འོ་ད་བསླབ་པ་རིན་པོ་ཆེ་དང་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ཏེ་བསླབ་པ་རིན་པོ་ཆེ་རྣམ་པ་གསུམ། འོ་ད་བྱང་ཆུབ་སེམས་དཔའི་བསླབ་པ་མང་པོ་ཞིག་ཡོད་དེ་ནོག་ལ། འོ་ད་དེ་ཚང་མ་རྒྱལ་ལ་བཅོས་ཏེ་སྲུང་ཐུབ་ལ་དགོངས་མཁན་འདོད་མཁན་ཚང་མས། དེ་ནས་རང་གི་སེམས་པོ་ནམ་ཡིན་ནའང་ཕྱིན་ཅི་ལོག་ལའང་ཆ་མ་བཅུག་པ། དེ་ནས་དྲན་པ་དང་ཤེས་བཞིན་རྒྱལ་ལ་བསྟེན་ཏེ་ལེ་སེམས་རབ་ཏུ་བསྒྲིམས་ཏེ། སེམས་རྒྱལ་ལ་མ་བསམ་བློ་ཏན་ཏན་བཏང་སྟེ་རང་གི་སེམས་པོ་རྩེ་གཅིག་ཏུ་དེ་ནི་ད་ཕྱིན་ཅི་ལོག་པའི་དེ་ནི་མགོ་ལོག་ཆ་ནས་དེ་ནི་བསམ་པ་ལོག་པ་ཆ་ནས་ཕྱོགས་ལ་སྲུངས་ཏེ། དེ་ནི་འབད་པ་བཅོ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག། རང་གི་སེམས་པོ་དེ་ནི་དྲན་པ་དང་ཤེས་བཞིན་ནི་ཤེས་བཞིན་བསྟེན་ཏེ་ལེ། དེ་ནི་ཉོན་མོངས་པའི་ཕྱོགས་ལ་ཆ་མ་བཅུག་པ་རྒྱལ་ལ་བཅོས་ཏེ་སྲུང་མ་ཐུབ་ན་ད་དོ། སྲུང་བར་མ་བྱས་ན་གསུངས་ཏེ་ནོག། སྲུང་བར་མ་བྱས་ན་ད་དོ། དེ་ནི་ང་དང་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་སོགས་པ་མི་ཉམས་པར་སྲུང་བསམ་ན་ལེ། དེ་ནི་རྒྱལ་ལ་བཅོས་ཏེ་སྲུང་ཐུབ་ཅེས་མ་ཁག་སོ་ཡིན་ནོག། ཡོང་ཐུབ་ཅེས་མེད་པ་ནོག། བསླབ་པ་སྲུང་བར་ཡོང་མི་ནུས་གསུངས་ཏེ། དེ་སྐད་པ་སང་དེ་ནི་ང་དང་རང་གི་སེམས་པོ་རྒྱལ་ལ་བཅོས་ཏེ་མ་སྲུང་བ་ལེ། དེ་ནི་ད་ང་དང་ཕི་ལོག་ག་དེ་ནས་ཅིག་རྒྱལ་པོའི་ཆད་པ་འཇིགས་ཏེ། འོ་ད་པུ་ལི་སི་སྡེར་ཁ་བཏང་ནོག་ཟེར་ཏེ་འཇིགས་ཏེ། འོ་ད་དེ་ནང་བཞིན་ལ་ལེ། ཅིག་ང་དང་དགོན་པ་ཅིག་ཙོགས་ཤིག་ཡིན་ན་ལེ་ད་དགེ་བསྐོས་ལ་འཇིགས་ཏེ། འོ་ད་དེ་ན་ཙོགས་ལོ་ལེ་མི་གཞན་མ་དེ་ནས་ཟུག་ཤིག་ཟེར་ཤེས་ཟེར་ནོག་བསམ་སྟེ་འཇིགས་ཏེ་དེ་ཟུག་ཤིག་དེ་ནི་ང་དང་བསླབ་པ་རྒྱལ་ལ་བཅོས་ཏེ་སྲུང་ཐུབ་ཅེས་ཡིན་ནོག་ཟེར་ན། དེ་བོ་མ་ཁག་སོ་ཡིན་ནོག་མོལ་ལ་ནོག། དེ་བོ་ང་དང་ལུས་ངག་པོ་དེ་ནི་བཙོན་ལ་བོར་ར་ཙོགས་ཤིག་བཅོས་ཏེ་འགྲིག་ཅེས་ཡིན་ནོག་ཟེར་ན། དེ་ཟེར་ཐབས་སྐྱོ་ཅེས་མ་ཁག་སོ་ཡིན་ནོག། དེ་བས་རང་གི་རང་གི་སྡིག་པ་སྡིག་པ་ཡིན་པ་ནི་ཤེས། བླང་བྱ་དགེ་བ་ཡིན་པ་ནི་ཤེས། འོ་ད་བླང་བྱ་དགེ་བའི་དེ་ནི་འབྲས་བུ་བདེ་བ་ཐོབ་ཚུལ་ཡོད་མཁན་པོ་ནི་ཏན་ཏན་ང་དང་ཐུགས་ལ་བཞག་སྟེ། ད་བླང་དོར་གྱི་གནས་མ་ནི་མ་བརྗེད་པ། ང་དང་རྒྱལ་ལ་བཅོས་ཏེ། དེ་ནས་མཐར་འཁྱོལ་བཅུག་དགོས་ཤེས། ང་དང་སེམས་པོ་མ་དྲང་པོའི་ལམ་མི་ཀ་ཁྱོངས་ཏེ་ལེ། རང་གི་སེམས་པོ་རང་གི་རྒྱལ་ལ་བཅོས་ཏེ་བཏུལ་ཤེས་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ཟེར་ཏེ་དུ་མ་ཁག་ཅན་ཡིན་མཁན་ནི་ང་དང་ཚང་མས་ཐུགས་ལ་བཞག་དགོས་ཤེས་པོ་ཁག་ཅན་ཡིན་ནོག་གསུངས་ཏེ་ནོག། འོ་ད་དེ་ཚོ་གོ་ལ་ནི། ད་བསླབ་པ་སྲུང་བའི་ཆེད་དུ་སེམས་སྲུང་བ་ཟེར་མཁན་པོ་ལ། དེ་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ལས་ད་མདོར་བསྟན་པའོ། དེ་ང་དང་རྩ་བའི་དེ་ནས་ཤོ་ལོ་ཀ་གཅིག་བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བརྩོན་ན། བསླབ་པ་བསྲུང་བར་ཡོང་མི་ནུས། ཟེར་བ་ད་དེའི་དོན་དག་པོ། དེ་འདྲ་མདོར་བསྡུས་ཙམ་ཞིག་ཞུས་གྲུབ་སྟེ། དེ་བོ་ཉིད་དུ་ཚང་མས་ཡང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 ་ཀློག་མཛད་དེ། དེ་ནས་དེའི་དོན་ལ་དེ་ནས་བརྟག་དཔྱད་མཛད་ཅིག་ཞུ་ཅེས་དང་། དེ་ནས་དེ་ནས་ཚིག་ཀུན་ལ་དེ་ནས་ཆད་ལྷག་སོང་སྟེ་ཡོད་ན། དེ་ནས་གསལ་ཅེས་དང་ཡང་ཧ་མ་གོ་བ་འདི་ཟུག་ཡོད་ན། དེ་ནས་འདྲི་བ་གསལ་ལ་མཛད་ཅིག་ཞུ་ཅེས་ཡིན། ཇུ་ལེ། ཚང་མ་ལ་ཐུགས་རྗེ་ཆེ། དེ་རིང་དེ་ཙམ་ཞིག་ཡིན། ཇུ་ལེ།